རྣམ་པ་ཚང་མ་སྐུ་ཁམས་བཟང་། ད་ད་རིང་ང་ཚོ་འདི་པ་ནོ། ཨ་ནི་ང་ཚོ་རི་བོ་དགེ་ལྡན་པའི་གི་རྗེ་འོད་གསལ་གསུམ་གྱི་སྐུ་ཚབ་ནང་ལོགས་ནས་ད་ཨ་ནི་ཤར་པ་ཆོས་རྗེ་འདི་པ་ནོ་ཕེབས་འགྲོ་བྱས་ནས་ད་ང་ཚོ་གྲ་སྒྲིག་བྱས་སྡོད་ཡོད་ཟེར་ཞུ་ཡ་ཅིག་དང་། ཨ་ནི་ཁྱད་པར་དུ་ད་རེས་བམ་པེ་ནས་ཕེབས་པའི་ང་ཚོའི་གི་ཆོས་གྲོགས་ཨ་ནི་སུ་མི་ཏུ་བོ་དྷི་ད་འདུག་སེ་བྱས་ནས་ཕེབས་ནས་ཡོད། नमो बुद्धाय, जय भीम। बहुत अच्छा लग रहा है यहाँ पे आके। अभी यहाँ पे पूजा भी होने वाली है। पूजा के लिए भंते जी ने मेरे को एक खताऊ भी दिए हैं और कहा है मुझे रिस्पेक्टफुली कि आप इस पूजा में शामिल होइए और मैं भी इनके पूजा में अभी शामिल होने जा रहा हूँ। ད་ང་ཚོའི་ཆོས་གྲོགས་སུ་མི་བོ་དྷི་ད་ག་པར་ཕེབས་པ་རེད་ཟེར། བམ་པེ་ནས་འདུག་སེ་ཕེབས་པ་རེད། ད་ང་ཚོ་རྒྱ་གར་ནང་ལོགས་ཀྱི་ད་ང་ཚོའི་ནང་པ་ཆོས་གྲོགས་ཅིག་ཡོད། ཁོང་ཚོ་ད་ཁ་ཤས་ཅིག་རྩ་ནས་མི་འདུག་ད་ཁོང་ཚོ་ག་ས་ག་ནས་ད་ང་ཚོ་རྒྱ་གར་ག་ས་ག་ལ་ཡོད་འདི་ཡ་ཅིག་རེད། བམ་པེ་ནས་ཡོད་རེད། པུ་ན་ནས་ཡོད་རེད། ད་ནཱག་པུར་ནས་ཡོད་རེད། བོདྷ་ག་ཡ་ནས་ཡོད་རེད། ག་ས་ག་ནས་ཡོད་རེད། ད་དེ་ནང་ལོགས་ནས་དེ་གཉིས་འདུག་སེ་བྱས་ནས་ད་ཁོང་གཉིས་ན་ཡང་དགེ་སློང་ཅིག་འདུག་སེ་བྱས་ཡག་འདི་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་དེ་དེ་བཞིན་དུ་ད་རེས་ཨ་ནི་ང་ཚོ་ཤར་པ་ཆོས་རྗེ་རིན་པོ་ཆེ་འདི་པ་ཕེབས་ཡ་ནོ། ཨ་ནི་སུ་མི་ཏུ་བོ་དྷི་དང་ང་གཉིས་གཉིས་ཀ་གི་ད་འདུག་སེ་བྱས་ནས་ཕེབས་བསུ་ཞུ་ཡ་གི་གྲ་སྒྲིག་བྱས་འདི་ཡོད། हम दोनों भी ये ཤར་པ་ཆོས་རྗེ की स्वागत करना चाहिए ना। यस, अभी बड़े मॉन्क्स आ रहे हैं यहाँ पे और पूजा के लिए, तो गुरुजी बोल रहे हैं कि हम दोनों मिलके उनका स्वागत करेंगे और उन्होंने भी मुझे आमंत्रित किया है स्वागत करने के लिए। बहुत बहुत धन्यवाद। बहुत बहुत। ད་དེ་བྱས། ཨ་ནི་འདུག་སེ་བྱས་ད་ང་ཚོ་གྲ་སྒྲིག་བྱས་འདི་ཡོད། ད་འདི་ནོ། ད་ང་ཚོ་འདི་ཚོ་ད་འདི་ལྟོ་འདི། ལྟོ་འདི། ད་འདི་ང་ཚོའི་འོ་མ་དང་དེ་འདྲ་གི་ང་རང་ཚོ་རིག་གཞུང་གི་དེ་འདྲ་ཞུ་ཡ་ཅིག་ཡོད་ར། འོ་འདུག་སེ་བྱས་ནས་ད་ཕེབས་བསུ་ཞུ་ཡ་གི་གྲ་སྒྲིག་བྱས་འདི་ཡོད། ཨ་ནི་ད་ཨ་ལས་ང་ཅིག་ལྷག་སོང་དྲན་སོང་། ད་ནི་ང་ये ཐོ་མ་སི་बोल गया ना। འོ་འདུག་སེ་རེད། དེ་ནི་ད་ང་ཚོ་གྲ་སྒྲིག་ག་འདྲས་བྱེད་ཀྱི་ཡོད་རྣམ་པ་ཚོ་གིས་གཟིགས་ནས། གཟིགས་ཤོག་ཨ། ད་ངས་ག་ལེ་བསྟན་ཡོད། ཤོད་ཡིན་ད། ལྷོད་ལྷོད་འགྲོ། ལྷོད་ལྷོད། ལྷོད་ལྷོད་བྱས་འགྲོ་ད། ཨོ་ཧེ། གུ་རུ། འདི་བཀྲ་ཤིས་བདེ་ལེགས་དེ་ཡ། འདི་ཤ་མ་མདའ་ད་ཡ་ཅིག་བཅག་ད། དེ་ཡང་གྲ་སྒྲིག་བྱས་དང་ང་ཚོ་ཅིག་འགྲེལ་བཤད་རྒྱག་དགོས་ར། དེ་འགྲེལ་བཤད་ཅིག་རྒྱག་དགོས་ར། ད་ང་རང་ཚོ་གི་ཨ་ནི་ག་དུས་ཡིན་ན་སེང་གེ་དང་དུས་ཚོད་ཤ་མ་མདའ་ད་འདི་ཚོ་བྲིས་ཏེ་ང་ཚོ་བོད་ཀྱི་ས་ཆ་ག་བ་ཡིན་ན་ཚང་མ་གཅིག་པ་རེད། ད་དེའི་ཐོག་དམིགས་བསལ་གྱི་འགྲེལ་བཤད་རྒྱག་གི་མེད་ཟེར་ཞུ་ཡ་ཡིན། དེ་ནི་ང་ཚོས་གི་ད་བུམ་པ་དང་རྒྱ་ནི་དང་ད་འདུག་སེ་བྱས་ད་ང་ཚོ་ཚང་མ་གི་འདུག་སེ་བྱས་གྲ་སྒྲིག་བྱས་སྡོད་འདི་ཡོད། ཨ་ནི་ད་དེ་བྱས་དེ་ནི་ང་ཚོས་གི་གྲྭ་མོ་འདི་འདི་ཕར་འདུག་སེ་བྱས་ནས་ད་ལྟ་ཏོག་ཙམ་ཕེབས་རེད་མི་འདུག་འདུག་སེ་བྱས་ནས་ད་ད་ནི་ང་ཚོས་ཨོ་གནས་མཇལ་པ་ན་ཅིག་ཕར་བསྒྲིགས་ནས། འདུག་སེ་བྱས་སྡོད་འདི་ཡོད། ཨོ་ཧེ། དེ་ནི། ཁྱོད་གཉིས་རྒྱ་ནི་པ་ར། ཁྱོད་གཉིས་རྒྱ་ནི་པ་ར། རྒྱ་ནི་ཡུན་རིང་པོ་སྤུ་དགོས་འདི། ག་ཚོད་ཅིག་སྤུ་དགོས་འདི་ཡ། ཅིག་འགྲེལ་བཤད་བརྗོད་ད་ཡ། རྒྱ་ནི་པ་ང་ཚོའི་རྒྱ་ནི་པ་གཅིག་འདི་རེད། རྒྱ་ནི་པ་གཞན་པ་ཁྲིད་ལས་འདི་ཤོད་དུ་ཁྲིད་ལས། རྒྱ་ནི་པ་རྒྱ་ནི་པ་བོད་མ་འདི་དང་། རྒྱ་ནི་པ་གཅིག་ཁོ་ར། ད་ཡ། རྒྱ་ནི་ཡུན་རིང་སྤུ་དུས་ག་ཚོད་སྤུ། ང་སྐར་མ་5-7ཅིག་སྤུ་གི་འདུག་ད་ཡིན། སྐར་མ་5-6་སྤུ་སྐོར་རྐྱབ་བཏང་དགོས་ར། བཏང་དགོས་ར། དེ་དཀའ་ལས་འདུག་ཨ། དཀའ་ལས་འདུག་ད་ཡིན། དཀའ་ལས་འདུག་ཨ། དུང་པ་དེ་དཀའ་ལས་ཆེ་ས་ད་བུང་བུང་ཟེར་སྐད་ཤུགས་ཆེན་པོ་བྱེད་དགོས་ར། དབུགས་ལེན་ཡ་ཡོད་ར། དབུགས་ལེན་ཡ་ཡོད་ར། ཁོ་ར་དེ་ཁོ་ཚོ་དེ་ཉི་ཟེར་སྐད་ཡོད་ར། ང་ཚོ་ཉི་ཟེར་སྐད་འདུག་ཨོ་དབུགས་ཉི་ཟེར་སྐད་ཡོད་མ་ར། སྐམ་འགྲོ་ད་ཡིན། ཨོ་སྐད་སྐོར་ར་བྱེད་དགོས་ར། དབུགས་སྐོར་བྱེད་དགོས་ར། ཡ་ད་ང་ཚོ་གི་རྒྱ་ནི་བཏང་མཁན་ད་ཁོ་གཉིས་གཉིས་བྱས། ད་གཞན་དག་གི་ང་ཚོ་རྒྱ་ནི་བཏང་མཁན་ག་ཚོད་ཡོད། ང་ཚོ་མི་ཁྱོན་བསྡོམས་མི་ད་ལྟ་མི་བཞི་ཙམ་ཡོད་རེད། མི་བཞི་ཙམ་ཡོད་ར། ད་ང་ཚོ་གྲྭ་ཚང་འདི་ནང་རྒྱ་ནི་པ་བཞི་དེ་ནང་ལོགས་ནས་གཅིག་ཁོང་རེད། གཅིག་ཁོང་རེད། ད་ཁྱོད་གཉིས་ཚུར་ཁ་ལ་གོ་ལ་མ་ཟེར་བའི་ཞེ་དྲག་ཐེག་མི་འདུག་འོ་འདུག་སེ་བྱས་ནས་ད་རིང་ང་ཚོ་ཤར་པ་ཆོས་རྗེ་ཕེབས་ཡག་གི་འདུག་སེ་བྱས་ནས་ཨ་ནི་ང་ག་ལ་གྲ་སྒྲིག་ཨང་གསར་ན་བྱས་ནས་ཨ་ནི་འདུག་སེ་ཅིག་རྒྱ་ནི་བཏང་མཁན་དང་དུང་བཏང་མཁན་དང་ཨ་ནི་ཤ་མ་ཏག་ཏག་ཕུལ་མཁན་ཨ་ནི་གྲ་སྒྲིག་ཨང་གསར་བྱས་ནས་སྡོད་འདི་ཡོད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ང་ཚོས་འདུག་སེ་བྱས་ནས་ཨ་ནི་ཤར་པ་ཆོས་རྗེ་ཕེབས་བསུ་གཟབ་རྒྱས་ཞུ་བ་དེ་ལ་རྣམ་པ་ཚོ་ངོས་ནས་ཨ་ནི་དགའ་བསུ་ཞུ་ཡི་གི་ཨ་ནི་རེ་བ་མེད་ན་ཡོད་ཟེར་ཞུ་ཡ་ཡིན། ཚང་མ་ད་ག་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་ཞུ་ཡ་ཡིན། དེ་ནི་ད་ཤར་པ་ཆོས་རྗེ་དངོས་སུ་ཕེབས་ཀྱི་རྗེས་སུ་མཛད་རིམ་དངོས་གནས་དེ་དེ་རྗེས་སུ་ནང་ནས་རྣམ་པ་ཚོ་ནང་ཡང་བརྙན་ཐུང་གཅིག་ཐོག་ནས་བཏང་ཐུབ་པ་བྱེད་ཀྱི་ཡིན། ཚང་མ་ད་ག་ཡིན། བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན།